ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་ལྟ་ང་འདི་རི་དང་ཐང་གི་མཚམས་ནང་ལ་འདུག་སེ་སླེབས་བསྡད་ཡོད། ད་དེ་འདྲའི་ནང་ཡོང་ད་ཉི་མ་ཆུ་15་ཙམ་ལྷོད་ལྷོད་བྱས་ནས་གུང་སེང་བཏང་ཡིན་པ། འོ་ན་གུང་སེང་བཏང་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། ག་རེ་བྱས་ནས་དགའ་ཚོར་བྱུང་སོང་ཟེར་ན། ད་ཨ་རིའི་སྲིད་འཛིན་ཨ་ནི་ཌོ་ནལ་ཊམ་འདུག་སེ་ཡར་ཐོབ་སོང་། དེ་འདྲ་སོང་ཙང་ང་ཞེ་དྲག་གི་དགའ་ཚོར་བྱུང་སོང་། དེ་འདྲ་སོང་ཙང་ད་ངས་གླིང་ཁ་ཉི་མ་10་15་ཙམ་འདུག་སེ་བཏང་སྡོད་ཡ་ཡིན་ལབ་དེར། འོ་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐོན་ཁྱོད་གླིང་ཁ་ཉི་མ་15་བཏང་དགོས་ཀྱི་དེ་འདྲ་གི་འབྲེལ་བ་ག་རེ་འདུག་ཟེར་ལབ་སྲིད་མདོག་ཁ་པོ་ར། ད་འབྲེལ་བ་ཞེ་དྲག་ཆེན་པོ་འདུག་ག་རེ་ཟེར་ན་ང་ཚོ་འཚོ་གནས་བྱེད་ས་དེ་ཨ་ནི་འཇིག་རྟེན་གྱི་ཁམས་ནང་ལོགས་ནས་ས་ཡི་གོ་ལ་རིལ་རིལ་དེ་ནས་ད་ག་ལ་ཐལ་རྡོག་ཙམ་མ་གཏོགས་མི་འདུག་དེ་ཡི་ཐོག་ནས་ཨ་ནི་ང་ཚོ་ཡིན་ན་དེ་ཁོ་སྡོད་ནས་མ་གཏོགས་ཕར་ནམ་མཁའ་ལ་ལྡིང་ཡ་དང་ཨ་ནི་གཞན་དག་གི་འགྲོ་ས་ཟེར་གལ་མི་འདུག་ཟེར་ས་ཡི་གོ་ལ་འདི་ཡི་ཐོག་ནས་ཨ་ནི་ཅི་བྱས་ནས་མ་ཤི་བར་དུ་ནི་འཚོ་བ་རོལ་སྡོད་ཡ་དེ་རེད་ཤག་དེ་འདྲ་སོང་ཙང་ས་ཡི་གོ་ལ་འདི་ཁ་རྩང་དེ་རིང་གནད་འགག་ཚ་པོ་ཞེ་དྲག་གི་མཚམས་སླེབས་ཡོད་སོང་ཙང་། དེ་ཅི་ད་རེས་ཡ་ནང་ནས་མར་དགུང་ཟླ་ཉེ་བ་ཡིན་ན་སང་ཉིན་ས་ཡི་གོ་ལ་རིལ་རིལ་དུ་སྡོད་ཡོད་དང་ཡོད་མ་རེད་ཟེར་གི་དྲི་བ་དྲི་དགོས་ཚ་གི་མཚམས་དེ་འདྲ་སླེབས་ཡོད་སོང་ཙང་། ཨ་ནི་འདིའི་ཐོག་ནས་ཡ་སྤྱིར་བཏང་ད་ང་ཚོ་འཛམ་གླིང་གི་ན་ཚ་དེ་ད་བཅོས་ཐབས་མེད་པའི་ན་ཚ་ག་ལབ་གི་དེ་ཀན་སར་འདྲ་བོ་ཅིག་རེད། དེ་ནས་ཡིན་ནའང་ཀན་སར་ནད་པ་ཅིག་ཡིན་ན་ཟུག་ཆ་མེད་ཏོག་ཏོག་བྱས་འདུག་དེ་ན་གི་ཌོ་ནལ་ཊམ་གི་ད་ལྟ་གི་གནས་སྐབས་སུ་ད་ལོ་གཅིག་གཉིས་ཁ་ཤས་ཅིག་ནང་ལོགས་ད་ཟུག་ཆ་མེད་ཏོག་ཙམ་སྤྲད་ཐུབ་ཀྱི་རེད་བསམ། ད་རེ་བ་དེ་རེད། དེ་འདྲ་སོང་ཙང་དེ་འདྲའི་གི་རེ་བ་བྱེད་དགོས་ག་རེ་ཟེར། ཁོའི་འདས་པའི་གི་ལོ་རྒྱུས་ཅིག་ཡོད་ར། སྔ་མ་ཁོ་ཨ་རི་གི་སྲིད་འཛིན་བྱེད་ཐེངས་གཅིག་གནང་མྱོང་ཡོད་ར། དེའི་སྐབས་སུ་ནང་ལོགས་ཁོའི་ཕྱག་ལས་གནང་སྟངས་དེ་སྐད་བྲིས་ཏེ་ཡ་ཅིག་ལྟ་འོས་དུས་ཁོས་དངོས་གནས་ཅིག་ནད་པ་དེ་སྨན་བཅོས་གཙང་མ་ཅིག་བྱས་མ་ཐུབ་ན་ཡང་ཟུག་ཆ་སྨན་ཅིག་ད་ལྟ་ཁོས་སྤྲད་ཡ་གི་ང་ཚོས་ཡིད་ཆེས་བྱས་ཆོག་པ་ནང་ཅིག་རེད་བསམ་འདུག་ད་ཁོང་འདྲ་བོ་དེ་ཟུག་ཆ་སྨན་མ་སྤྲད་པ་བྱས་ན་ཨ་ནི་གཞན་དག་དེ་ཚོས་ཨ་ནི་ནད་པ་གང་ནད་པ་འདུག་ཟེར་ད་ལྟ་ནད་པའི་མགོ་ལ་ཐུར་བཙུགས་འདུག་ཨ་ནི་ནད་པའི་མགོ་ལ་ཐུར་བཙུགས་དེ་ནི་དཀྲུག་ཤིང་རྒྱབ་འཛམ་གླིང་ཚང་མ་ཡོད་ངོ་ནང་གི་སྔོག་འདུག་དེ་ནས་ཅི་ཨ་མེ་རི་ཀ་ནང་གི་ཆ་མཚོན་ཡིན་ན་རྒྱལ་ཁབ་དེའི་ནང་ལོགས་ད་འཛམ་གླིང་གཏོར་ཡ་དང་ཡུལ་ལུང་ཆུང་ཆུང་གཏོར་ཡ་དང་མི་སོ་མི་རེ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 ་གཏོར་ཡ་དང་ཁྱིམ་ཚང་གཏོར་ཡ་དང་དེ་འདྲའི་གི་འབར་རྫས་ཀྱི་རིམ་པ་སྣ་ཚོགས་ཀྱི་སྤུངས་བཞག་འཇོག་གི་ཁོར་ཡུག་ཅིག་རེད། འོང་ད་དེ་བཙོངས་ནས་དེ་ཉིད་འཛམ་གླིང་ག་ས་ནང་ལོགས་ནས་དེ་ཉིད་ཀྱི་ད་ལོ་ཁ་ཤས་ཅིག་གི་རིང་ནས་ཡ་ཅིག་ཕ་ཅིག་དང་པོ་ནས་ཨ་ནི་བ་ཌེན་གི་ཕེབས་ཀྱི་ཡུ་ཀེ་རེན་དང་དེ་ཚོ་དཀྲུག་ཤིང་རྒྱབ་ནས་ད་ལོ་གཉིས་གསུམ་བར་དམག་རྒྱབ་འདུག་བྱས་ནས་དེ་བྱེད་དགོས་ཐུག་སོང་། ད་ག་ལ་ག་ཅིག་ད་ཐལ་ལ་ཁེལ་ནས་གིན་བཟོ་སོང་། ད་མི་དེ་ནང་ལ་མི་གཅིག་གཉིས་མ་འདའ་མི་ས་ཡ་མང་པོའི་འཚོ་བ་དཀའ་ངལ་དེ་ཉིད་མི་ཤེས་ཤེས་འཇོག་དེ་འདྲའི་དཀའ་ངལ་ཆེན་པོ་རེད། དེ་འདྲའི་ཁོར་ཡུག་ཅིག་ནང་ལོགས་ནང་སོ་སོ་ནང་ཅིག་སྡོད་དགོས་ན་དཀའ་ཚེགས་ག་ཚོད་ཡོད་རེད་ཟེར་དེ་བསམ་གཏོང་དགོས་གལ་ཆེ་ར། ད་དེ་མི་ཚད་ཀྱི་ང་ཚོས་ཨེ་ཤི་ཡ་གི་ད་འདི་དཀྱིལ་ཤར་གྱི་ཨེ་ཤི་ཡ་ནང་ལོགས་ནས་ཕར་བྱས་པ་ཡིན་ན། ཨ་ནི་ད་ན་ནིང་ཞིག་ནང་ལོགས་ནས་ད་ག་རེ་ལབ་དགོས་ཀྱི། ད་ཁོ་ཚོ་ཚོགས་པ་ཁ་ཤས་ཅིག་ཡོད་རེད། ད་ཚོགས་པ་དེ་སྐད་བྲིས་ཏེ་དེ་རེད། ད་གླ་དམག་ཚོགས་པ། ཨ་ནི་ཅི་ཧ་མ་སི་ཟེར་ན་ན་ཧ་སི་བོ་ལ་ཟེར་ན་ད་དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་ཡོད། གླ་དམག་རེད། ད་གླ་དམག་གི་ཚོགས་པ་དེ་ཚོ་བྲིས་ཏེ་ཟིང་ཤི་མ་ཤི་རྒྱག་གི་འདུག་འདི་བར་དུ་ཟིང་ཤི་མ་ཤི་རྒྱག་ད་དེ་བྱས་ན་ག་རེ་བྱས་ཟེར་ན། མི་ཚང་གི་པཱ་ལགས་དེ་དངོས་གནས་དྲང་གནས་ཅིག་གཟི་བརྗིད་ལྡན་པ་ཅིག་མ་ཡོང་སོང་ན། ཨ་ནི་སྤུ་གུ་དེ་ཚོས་གང་བྱུང་མང་བྱུང་བྱས་ནས་རོ་ནང་ཆ་ནང་བྱས་ཏེ་ཁྱིམ་ཚང་དེ་གི་གནས་སྟངས་དེ་ར། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་འཛམ་གླིང་རིལ་རིལ་ལྟེ་སྐོར་འདི་ཡི་ཐོག་སྡོད་འདི་ང་ཚོ་འགྲོ་བ་མི་དེ་ཡང་དངོས་གནས་ཁྱིམ་ཚང་གཅིག་རེད། ཁྱིམ་ཚང་གཅིག་དེ་ནི་གཅིག་དེ་གི་པཱ་ལགས་ནང་དེ་དེ་རེད་འདུག་འདུག་ད་དེ་གི་ཆ་ནས་བྱས་པ་ཡིན་ན་ཨ་མི་རི་ཀ། ཨ་ནི་ཨ་མི་རི་ཀ་གི་ད་ཅི་ཟེར་ལྟ་ན་མ་ལྟ་ན་གང་ལྟར། ད་དེ་ཨ་མི་རི་ཀ་ཟེར་བ་སྤྱིར་བཏང་ད་གླིང་ཕྲན་གཅིག་རེད། ད་ང་ཚོ་US་ནས་ཨ་མི་རི་ཀ་ཨ་མི་རི་ཀ་ཟེར་གྱི་མང་ཆེ་ཤོས་དེ་ལོན་འདུག་ར། ད་དེ་ཡི་གི་སྲིད་འཛིན་དེ་དཔེ་མཁྲེགས་པོ་གཅིག་དང་དྲང་པོ་གཅིག་དང་ཨ་མི་གཟི་བརྗིད་ལྡན་པ་གཅིག་མ་ཡོང་སོང་ན་ཨ་འཛམ་གླིང་དེ་ནི་དཀའ་ངལ་ཆེན་པོ་རེད་འདུག་དེ་འདྲ་སོང་ཙང་ཨ་ཅེ་ད་རེས་ཌོ་ནལ་ཊམ་ཐོབ་ནས་ད་ཏོག་ཙམ་ད་ཟུག་ཆ་སྨན་ནང་སྤྲད་ཐུབ་ཀྱི་རེད་བསམ། དེ་ཡི་གི་ཚོར་སྣང་ལ་བརྟེན་ནས་ཨ་ལ་རྒན་ཉི་མ་ད་10་15་ཙམ་འདུག་ཅེས་གླིང་ཁ་བཏང་སྡོད་ཡ་ཡིན་ཟེར་དགའ་སྟོན་ཚོགས་ཡ་ད། ཡིན་ནའང་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་ཡོད་ཞེས་ཟེར་ད། ཡིན་ནའང་ང་ཚོས་འདས་པའི་གི་ལོ་རྒྱུས་དང་ཨ་ནི་ད་ཌོ་ནལ་ཊམ་གི་འདས་པའི་གི་གནང་སྟངས་དེ་གས་དང་ཁོ་ནོ་གི་ལོ་རྒྱུས་དེ་ཚོ་ནང་ང་ཚོས་ཅིག་ཕྱི་མིག་ཅིག་ལྟ་བ་ཡིན་ན་ང་ཚོས་མ་འོངས་པའི་ནང་ལ་དེ་འདྲའི་ད་ཡོང་སྲིད་མ་རེད་བསམ་བསམ་ན་ཚོར་བ་ཁ་ཤས་ཅིག་འཁོར་ཐུབ་ཡ་གི་གནད་དོན་ཡོད། དེ་འདྲ་སོང་ཙང་དེའི་ཆ་ནས་ཨ་ནི་ཁ་བཏང་དུ་ཡོད་ས་དེར་འདོད། ད་ཡིན་ནའང་ག་རེ་བྱས་ཟེར་ན། ད་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་གྱིས་ད་ང་ཚོ་བོད་དང་ག་རེ་ཡོད་རེད་ཟེར་དེར། ད་ག་རེ་བྱས་ཟེར་ན། ང་ཚོ་བོད་ཟེར་དེ་འཛམ་གླིང་སྟེང་ཆུང་ཆུང་དང་། ལུང་པ་ཆུ་གིས་ཁུར་ན་རྡོ་ལེབ་སྐམ་པོ་ལྷག་གི་མ་རེད་ཟེར་གྱི་ཡོད་ར། འོང་དེ་དང་པོ་བསམ་བཏང་དགོས། འཛམ་བུ་གླིང་འདི་དང་པོ་གལ་ཆེ་ཤོས་དེ། འཛམ་བུ་གླིང་འདི་གལ་ཆེ་ཤོས་ཡིན་པ་སོང་ཙང་འཛམ་གླིང་གི་བདེ་འཇགས་ཅིག་བྱུང་སོང་ན། ཨ་ནི་དེའི་ནང་ལ་རྙོག་དྲ་ཆ་ཆ་ཆུང་ཆུང་ད་མང་པོ་ཡོད་ད། ད་རྒྱལ་ཁབ་གནའ་སྔ་མོ་གོ་ནོ་རྒྱལ་ཁབ་ཡིན་ཤ་འཇོག་ད་དེ་གི་ཆ་ནས་གཞན་དང་གཞན་དག་གི་དབང་སྒྱུར་བྱས་ཤ་འཇོག་གནའ་སྔ་མོ་གོ་གི་ཕ་གི་ས་ཆ་ཡིན་ཤ་འཇོག་ད་དེ་གི་ཆ་ནས་ཚུར་གི་བདག་དབང་བྱས་བཟུང་ཤ་འཇོག་ད་དེ་འདྲ་གི་རྙོག་དྲ་དེ་ད་འཛམ་གླིང་སྒང་བརྒྱ་ཕྲག་མང་པོ་ཡོད་རེད། དེ་ནང་བཞིན་ང་ཚོ་བོད་འདྲ་བོ་ཅིག་ཡིན་ན། གནའ་སྔ་མོ་གོ་ད་རྒྱལ་ཁབ་ཅིག་རེད། རྒྱལ་ཁབ་ཡིན་ཡང་མི་ཚད་ཤར་ཕྱོགས་ཨེ་ཤེ་ཡ་གི་ནང་ལོགས་ན་སྟོབས་ཆེན་གྱི་རྒྱལ་ཁབ། དེ་ཉིད་དུས་རབས་བདུན་པ་དང་བརྒྱད་པ་དང་ད་དུས་ཚོད་ཀྱི་གཡས་གཡོན་ནས་ཁོ་རང་དེ་ད་ལྟའི་གི་ཆ་ནས་ཨ་མེ་རི་ཀ་ནང་བཞིན་འདུག་སེ་བྱས་ཆགས་བསྡད་ཡག་གི་གནད་དོན་ཅིག་རེད། སྐབས་དེ་དང་དེའི་དུས་སུ་ནོ། ཨ་ནི་ད་ལྟའི་གི་ཆ་ནས་འདུག་སེ་བྱས་ད་མེད་པ་ཆགས་ཤ་འཇོག་གི། མེད་པ་ཆགས་ས་ན་མི་འདུག་ཞིག་ད་རྒྱལ་ཁབ་མང་པོ་གི་ནང་ལོགས་ལ་ཕར་ས་ཆ་ཚང་མ་ལ་དེ་འདྲའི་ཕར་ཤོར། ད་དེའི་ནང་ལོགས་ནང་ཨ་ནི་ཅིག་ཐོན་འདུག་ཡག་གི་དེ་འདྲ་གི་གནད་དོན་ཅིག་ད་རྒྱལ་ཁབ་ཟེར་གི་འདུག་སེ་བྱས་ནས་ད་ག་ལོག་གི་ཅིག་ད་སྔ་མའི་གི་ནང་བཞིན་ལོ་རྒྱུས་དེའི་ནང་བཞིན་གི་བཙན་པོའི་གི་རྒྱལ་རབས་གི་དུས་རབས་ནང་བཞིན་ཅིག་ད་དེ་གི་ཆ་འདུག་སེ་བྱས་ད་རང་གི་ས་གནས་དང་རང་གི་མི་རིགས་དང་དེ་གའི་ཚང་མ་དེ་ཨ་ནི་དབང་ཆ་ཅིག་སོ་སོའི་མི་རིགས་ཀྱིས་བཟུང་བ་དང་བདག་དབང་མི་རིགས་ཀྱིས་བཟུང་དེ་འདྲ་གི་གནད་དོན་ཅིག་ད་མེད་པ་འདྲ་བོ་ཅིག་ད་དེ་གི་ཆ་ན་ད་གནས་སྟངས་ཆགས་འདུག་འདུག་ཡོད་མ་རེད་ཟེར། ད་དེ་གི་ཆ་འདུག་སེ་བྱས་ནས་ད་སྔ་མ་གི་ལོ་རྒྱུས་ཀྱི་དེ་རེད། ཡིན་ན་བརྒྱུད་རིམ་དེའི་ཁྲོད་དུ་ནང་ལ་ད་ལྟ་ང་ཚོ་མང་པོ་ཅིག་ད་བོད་རིགས་ཀྱི་ནང་ལོགས་ནས་བོད་རིགས་ད་ཕར་བརྡུང་བ་ཡིན་ན་ང་ཚོ་བོད་རིགས་བརྩི་བ་ཡིན་ན་ད་སྔ་མོ་གི་ང་ཚོ་བོད་མི་ས་ཡ་དྲུག་ལོག་གི་ཡོད་ར། སྤྱིར་བཏང་ནས་མར་བོད་རིགས་དེ་མར་བརྩི་བ་ཡིན་ན་དེ་ནི་ང་ཚོའི་གི་གདུང་པ་འདྲ་བོ་ཚང་མ་དེ་བོད་རིགས་རེད་འདུག་འདི་ནས་མར་དེ་འགྲོ་བ་ཡིན་ན། ཨ་ནི་ཅིག་ང་ཚོ་བོད་རེད། དེ་ནས་ཕར་འགྲོ་ན་སོག་པོ་རེད། ད་དེ་ནང་ལོགས་ན་མར་འགྲོ་ན་རྒྱ་ཟེར་མིང་བཏགས་ན། ཇ་པན་ཟེར་མིང་བཏགས་ན། ཀོ་རི་ཡ་ཟེར་བཏགས་ན། ཐའི་ལེན་ཟེར། འབར་མ་ཟེར། ག་རེ་མིང་བཏགས་ན། མིང་བརྒྱ་ཕྲག་སྟོང་ཕྲག་ག་ཚོད་བཏགས་ན་དེ་ཚོ་ཚང་མ་གི་འབྱུང་ཁུངས་དེ་ང་ཚོ་མི་རིགས་ཀྱི་འབྱུང་ཁུངས་དེ་ང་ཚོ་བོད་ཡིན་པ་དེ་ད་ད་ལྟའི་གི་ཆ་ནས་ཚན་རིག་གི་ཞིབ་འཇུག་བྱས་པ་གསལ་པོ་ང་ཚོ་རྟོགས་ཐུབ་ཡག་གི་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོས་འགྱུར་ལྡོག་གི་ཐོག་ནས་ལོ་རབས་ཀྱི་ཐོག་ནས་ཡར་བརྩི་འགྲོ་བ་ཡིན་ན་འགྱུར་ལྡོག་དང་དེ་འདྲའི་དེ་ཚོ་ང་ཚོ་བོད་ཀྱི་ས་ཐོག་ལ་ཡར་རྙིང་ཤོས་རག་གི་ཡོད་རེད་མ་གཏོགས་ས་ཆ་གཞན་དག་དེ་ཚོ་ནང་ད་རྙིང་པ་དེ་འདྲ་རག་ཡོད་མ་རེད། ད་དེའི་ཆ་ནས་ཀྱི་བོད་རིགས་ཟེར་གྱི་གྲངས་ཀ་བརྗེ་བ་ཡིན་ན་ཚད་ལས་བརྒལ་བ་ན་མི་དུང་ཕྱུར་མང་པོ་ད་འདུག་སེ་གནད་དོན་ཆགས་འདུག་ཡིན་ན་དེ་འདྲ་མིན། དེ་ལས་དེ་ཚོ་ཆུང་ད་ང་ཚོ་བོད་ཟེར་གྱི་ད་ག་འདྲ་ལབ་གི་ཡོད་རེད་ཟེར། བོད་ཟེར་ན་ང་ཚོ་རི་ལབ་གི་ཡོད་རེད། རི། བ་ཞབས་ཀྱུ་བུ་དུ་བོད་དེ་ཡིན། བ་ན་བོ་དུ་བོད། དེ་གཉིས་དོན་དག་གཅིག་པ་རེད་འདུག་དེ་གཉིས་དོན་དག་ག་རེ་ལབ་གི་ཟེར་ན་སྔ་མོ་གི་ང་ཚོ་གི་མེས་པོ་གོང་མ་དེ་ཚོས་ཨ་ནི་ག་རེ་རེད། རི་ནས་ཡར་ལབ་གི་འདུག་རི་ལ་ཡར་བོད་ཟེར། ཨ་ནི་མར་ཐང་ནང་རྒྱ་ཟེར་འདུག་སེ་བཏགས། ཨ་ནི་རི་དང་ད་རྒྱ་དང་བོད་ཟེར་དབྱེ་བ་ཅིག་ཡོད་ར། དེ་འདྲའི་སོང་ཙང་ད་ལྟའི་གི་ཆ་ནས་རི་ལ་སྡོད་མཁན་ནང་གི་ཆ་མཚོན་པ་ཡིན་ན་ད་ལོ་ངོ་སྟོང་དུ་བརྒྱུད་པའི་གི་དེ་འདྲ་གི་སྡོད་འདི་ངེས་རི་ནང་ལོགས་ད་སྡོད་འདི་ངེས་གི་ད་མི་རིགས་ཁོ་ནར་མཚོན་པ་ཡིན་ན་ཡང་དེ་གཉིས་མང་པོ་ཞེ་དྲག་རེད། ཡིན་ན་དེ་འདྲས་མ་བྱས་ཡ་བྱས། ད་ད་ལྟ་ང་ཚོའི་གཞུག་གི་ལོ་རྒྱུས་ཁ་ཤས་ནང་ལོགས་ནས་དེ་ནི་ང་ཚོ་ད་བཙན་པོའི་རྒྱལ་རབས་ཀྱི་གནད་དོན་ནང་ཅིག་བཤད་ན་ནི་ཅིག་ད་སྟོད་མངའ་རིས་སྐོར་གསུམ་བོད་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་དེའི་གི་གནད་དོན་གྱི་ཆ་ནས་བལྟ་བ་ཡིན་ན་ཡང་ཨ་ནི་ཧ་ཅང་གི་མང་པོ་རེད། ད་དེ་མིན་ཡ་བྱས་གཞུག་ནང་ཨ་ནི་ང་ཚོ་གཞུང་ས་དགའ་ལྡན་ཕོ་བྲང་གི་མངའ་ཁོངས་ནང་ཅིག་བཙན་འདུག་ཟེར་བསམ་བཏང་བ་ཡིན་ན་ཨ་ནི་ཅིག་ད་མི་ཡི་གྲངས་འབོར་དེ་ཉུང་ཉུང་རེད། དེའི་གི་ད་བདེ་ཐོག་ཟེར་ན་མི་འདུག་དེ་མཐའ་མ་ནས་མཇུག་སྒྲིལ་དུས་ཟེར་ན་མི་འདུག་དེའི་གི་སྐབས་སུ་ནང་ལོགས་དེ་ནི་ད་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་1951 52ནས་ཡར་འགོ་བཙུགས། དེ་ནས་59ལོ་ནང་ལོགས་ནས་ད་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་ད་ཚང་མ་དེ་ད་འདུག་སེ་ཤོར་བ་རེད། ཤོར་བའི་གི་རྗེས་སུ་ནང་ལོགས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་དེའི་གི་མངའ་ཁོངས་ནང་ཅིག་བྱས་པ་ཡིན་ན་ད་ག་ཚོད་ཙམ་སླེབས་ཡོད་རེད་ཟེར། མི་བརྒྱ་ཆ་ད་1དེ་གཅིག་འདུག་སེ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡོད། 11 བོད་མི་ཡིན་ལབ་འདུག་སེ་ད་སྡོད་ཡོད། ད་ང་ཚོའི་ཕྱི་ལོགས་ནང་། དེ་སྐད་དེ་ཕར་ཅིག་བསམ་བཏང་བ་ཡིན་ན་དེ་སྐད་དང་ཡང་དེ་ད་ཨ་རིའི་སྲིད་འཛིན་ད་ག་རེ་འགུལ་ཤོག་གི་ཆ་ནས་འབྲེལ་བ་ག་རེ་ཡོད་རེད་ཟེར། ད་དེ་སྐད་དེ་ག་རེ་བྱེད་ཀྱི་ཡིན་ཟེར། དམིགས་ཡུལ་ནང་དེ་བཙན་བྱོལ་བོད་མི་ཟེར་ད་ཨ་ནི་ཅིག་བོད་ཀྱི་འཐབ་རྩོད་དང་དེ་འདྲ་གི་བསྐྱར་སྣང་དང་ད་དེ་ཚོ་བྱེད་ཀྱི་ཡིན་ལབ་ཡོད། ད་དེ་འདྲ་གི་ལྟ་བ་ཆ་མཚོན་པ་ཡིན་ན་དེ་ནི་ད་ལྟའི་གི་ཆ་ནས་ད་ག་རེ་ལབ་དགོས་ཀྱི་ན་ཨ་ནི་ཅིག་བཙན་བྱོལ་བོད་མི་ནང་ལོགས་མང་པོ་ཅིག་གིས་ད་ཌོ་ནལ་ཊམ་ནང་ད་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད། ད་ཨ་མེ་རི་ཀར་སྡོད་ནས་དེ་ཚོ་མང་པོ་ཅིག་གིས་བྱེད་ཀྱི་ཡོད་མ་རེད། ད་བྱེད་མཁན་ཁ་ཤས་ཅིག་རེད། ཉུང་ཉུང་ཅིག་རེད། ད་ཁོ་ཚོས་མི་བྱེད་དགོས་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་བ་ཡིན་ན། ད་ཁོ་ཚོས་རྩ་དོན་མི་རིགས་འཐབ་རྩོད་དེ་འདྲ་གི་ཆེད་དུ་ད་གས་མ་རེད་བསམ་གྱི་ཡོད་རེད། ཁོ་ཚོས་ག་རེ་ཟེར་ན་ཁོ་རང་ཚོ་ད་ཕར་ཨ་ནི་ཅིག་བཙན་བྱོལ་བོད་མི་མང་པོ་ཅིག་ཨ་རི་ནས་ཕར་འགྲོ་ཡ་དང་ཨ་ནི་ཨ་རིའི་ནང་ལོགས་འཚོ་བ་བྱེད་ཡ་དང་ཨ་རིའི་ནང་ལོགས་སྡོད་ཡ་དང་ཨ་རིའི་ནང་ལོགས་མི་ཚེ་སྐྱེལ་ཡ་དང་དེ་ནས་ཨ་མེ་རི་ཀ་མི་ཁུངས་ཆགས་ཡ་དང་ད་དེ་ཚོ་རེ་བ་ནང་ཅིག་འབྱོར་འདུག་ཅེས་དྲན་འདུག་ ད་ཡིན་ན་ད་ཐོག་མའི་གི་དམིགས་ཡུལ་དང་བཙན་བྱོལ་བོད་མི་ཟེར་གི་མིང་དེ་དང་དཔེ་གོ་ཅི་གོ་ལོ་ཆགས་ཚར་ར། ད་གོ་ཅི་གོ་ལོ་ཆགས་ཚར། ད་གོ་ཅི་གོ་ལོ་ཆགས་ཚར། ད་ཡིན་ནའང་ཅི། བཙན་བྱོལ་བོད་མི་ཡིན་ཟེར་གི་ཐོབ་ཚོད་དང་དེ་འདྲ་གི་བརྒྱུད་རིམ་དེ་འདྲ་གི་ཁྲོད་དུ་ནང་བསམ་ནས་ཡོད་མཁན་ཅིག་ཡིན་ན། ག་རེ་བྱས་ཟེར་ན་ད་ལྟའི་གི་ཆ་ནས་དེ་ཉིད་འགྲིག་འདི་ཡོད་ད། ཨ་མེ་རི་ཀ་ནང་ལོགས་ནས་ང་ཚོ་ད་བཙན་བྱོལ་བོད་མི་མ་མཐའ་བྱས་པ་ཡིན་ན་མི་ཁྲི་གཉིས་ཅིག་ད་འདུག་སེ་བྱས་ནས་ཡོད། ཨ་ནི་སྤྱིར་བཏང་ནས་མི་འབུམ་གཅིག་ལྷག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་ཨ་མེ་རི་ཀ་ནས་ཁྲི་གཉིས་ཡོད་ན་འགྲིག་ད་དེ་ལས་ཡང་མང་བ་དགོས་མ་རེད། དེ་ལས་དེ་ཚོ་སྤྲད་དེ་གི་ཅིག་ད་རུག་རུག་བྱས་བོད་དོན་གི་ཐོག་ད་ཅིག་བྱེད་གི་ཡིན་ཟེར་དཀའ་ལས་བརྒྱབ་པ་ཡིན་ན་འབྲས་བུ་ཐོན་ཐུབ་ཡག་གི་དུས་གནད་དོན་ཆགས་འདི་ཡོད་རེད། ད་ཁོ་ཚོ་སྐད་སྒྱུར་བ་གཙོ་བོ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན་ད་ལྟ་མ་རྒྱབ་སྐྱོར་མི་བྱེད་ནི་ཨ་མེ་རི་ཀ་ནང་ཕྱི་མི་ནང་པོ་བྱེད་བཅུག་གི་མ་རེད་ཟེར། ད་ཕྱི་ལོགས་མི་ཡོང་བཅུག་གི་མ་རེད་ཟེར་དེ་སྐད་ཆ་དེ་རེད་འདུག་ཡིན་ན་ང་ཚོ་དམིགས་ཡུལ་དེ་ག་རེ་རེད་ཟེར། བཙན་བྱོལ་བཙུགས་དགོས་ཀྱི་དམིགས་ཡུལ་དེ་ང་ཚོ་ཨ་མེ་རི་ཀ་འགྲོ། ཨ་ནི་ཨ་མེ་རི་ཀ་ནང་ལོགས་གཡོག་པོ་རྒྱུག་ཨ་ནི་ཨ་མེ་རི་ཀ་ནང་ལོགས་ད་ཅིག་ཁྱིམ་ཚང་བཙུགས། ཨ་མེ་རི་ཀ་ནང་འཚོ་བ་རེད། ཕ་ཚོ་བུ་རྒྱུད་ཨ་མེ་རི་ཀར་སྡོད་ཡ་དེ་དམིགས་ཡུལ་མ་རེད། དམིགས་ཡུལ་མ་རེད། ཡིན་ན་ད་དམིགས་ཡུལ་ཕྱིན་ཅི་ལོག་ད་འདུག་སེ་བྱས་ནས་བཟུང་ཡོང་གི་འདུག་དེ་རེད། དེའི་ཆ་ནས་དེ་ནི་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་ད་ལྟ་གི་གཞན་དག་དེ་ཚོ་ཐོབ་པ་ལས། ཌོ་ནལ་ཊམ་ཐོབ་པ་དེ་ང་ཚོ་བཙན་བྱོལ་བོད་མི་གི་ཕུགས་ཀྱི་དམིགས་ཡུལ་ལ་ལྟོས་ནས། ཨ་ནི་ཌོ་ནལ་ཊམ་དེ་གཞན་དག་ལས་ལྡབ་བརྒྱ་ཕྲག་ཁ་ཤས་ཅིག་ང་ཚོ་བཙན་བྱོལ་བོད་མི་ལ་ཡག་ཡོད་པ་དེ་ད་ང་ཚོས་གསལ་སྟོན་བྱེད་ཐུབ་ཀྱི་རེད་ཟེར་དེ་གཅིག་རེད། ད་དེ་མ་ཚད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ཡིན་ན་ད་ཨ་མེ་རི་ཀ་ང་ཚོ་ནང་རོགས་པ་ཅིག་བྱས་འདུག་ཡོད་རེད། དངུལ་ཅིག་སྤྲད་འདུག་ཡོད་རེད་ད། ད་ད་རེས་ང་ག་རེ་རེ་བ་ག་རེ་བརྗོད་ང་འགྲོ་གི་ཡོད་རེད་ཟེར། ཌོ་ནལ་ཊམ་ནང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ཨ་མེ་རི་ཀ་གི་དེ་སྔའི་བར་དུ་དངུལ་སྤྲད་རོགས་པ་བྱས་དེ་ཚོ་སྤྲད་དེ་ཞེ་དྲག་གི་ཡག་པོ་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར། ཡིན་ན་ཡང་དེ་ང་ཚོ་ད་ག་རེ་ཟེར། ཨ་མེ་རི་ཀ་ང་ཚོ་སྤྲད་ད་དེ་ཚོ་སྤྲད་དེ་ཀུན་སློང་བཟང་པོ་ཡིན་གྱི་རེད། ཡག་པོ་ཡིན་གྱི་རེད། དེ་ཡིན་ན་ང་ཚོའི་སྤྱི་ཚོགས་ནང་དེ་གི་ཏག་ཏག་ཅིག་ང་ཚོ་ཕན་ཐོགས་མཁན་མི་ཡོང་བ་ཅིག་གནོད་འཚེ་ཆགས་མཁན་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་གནས་མཆོག་རྡ་རམ་ས་གི་གང་ཅི་ཅི་བྱུང་ནང་ལོགས་པེ་ཤ་ནང་ཏོག་ཙམ་ཡོད་དགོས་རེད། ཨ་ནི་མི་མ་རབས་ཐ་ཤལ་ཁྲམ་པ་དེ་ཚོ་སྤྲད་དེ་འཚང་ཁ་རྒྱག་ཚར་གི་ཡི་གེ་ནང་ལོགས་དེ་ནི་འདུག་སེ་ཆགས་འགྲོ་གི་འདུག་མ་གཏོགས་དེ་ང་ཚོ་བོད་ཀྱི་རྩ་དོན་མི་རིགས་ཕན་ཐོགས་མཁན་ཡོང་མི་འདུག་དེ་འདྲ་སོང་ཙང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ད་ཕྱི་ཟླ་དང་པོ་ནས་ཡར་ལྟོས་བྱེད་ཀྱི་ར། ད་ཁྲི་འདོན་བྱེད་ཀྱི་ར། དེ་ནས་བཟུང་སྟེ་དེ་ནས་ད་ལྟ་ང་ཚོ་ཨ་མེ་རི་ཀ་ང་ཚོ་པེ་ཤ་སྤྲད་འདོད་ཀྱི་ཡོད་ར། འོང་པེ་ཤ་དེ་ད་མ་སྤྲད་རོགས་ཟེར། ད་དེ་ང་རེ་བ་བརྗོད་ང་འགྲོ་གི་ཡོད། པེ་ཤ་དེ་མ་སྤྲད་རོགས་ཟེར། པེ་ཤ་དེ་མི་དགོས་འདུག་ཟེར། དེ་ནས་ཀྱི་ད་ང་ཚོ་ཨ་མེ་རི་ཀ་ནས་ཕར་སླེབས་བཞིན་འཇོག་གི་བོད་རིགས་དེ་ཚོ་སྤྲད་དེ་གི་ད་ཨ་ནི་རོགས་པ་བྱེད་ཐུབ་ན་དེ་སྐད་སྤྲད་དེ་མི་ཧྲག་ཧྲག་ཅིག་དང་སློབ་སྦྱོང་ཡག་པོ་ཡོད་མཁན་ཅིག་དང་བསམ་པ་ཐང་ཐང་ཡོད་མཁན་ཅིག་འདུག་བྱས་ནས་བཟོ་ཡག་གི་འབད་བརྩོན་བྱས་ནས་མ་གཏོགས་དེ་ནི་པེ་ཤ་དེ་ཀྱི་རྡ་རམ་ས་ཚོ་མ་གཏོང་རོགས་ཟེར་དེ་རེད། ད་རྡ་རམ་ས་མ་དགོས། ང་ཚོ་བོད་ནས་པེ་ཤ་གཏོང་མི་དགོས་འདུག་གཞན་དག་གི་ཐོག་ནས་རོགས་པ་ག་རེ་བྱས་ན་བྱས། ཤེས་ཡོན་དང་དེ་འདྲའི་པེ་ཤ་གི་ཐོག་ནས་ང་ཚོ་རོགས་པ་དགོས་ཀྱི་མི་འདུག་ག་རེ་ཟེར་ན་ང་ཚོའི་མི་གི་ཚད་ན་ཡང་དུ་མི་ནུས་པ་བྱས་ནས་པེ་ཤ་དེ་ནང་ལོགས་ལ་མངགས་ནས་ག་རེ་ཆགས་འགྲོ་གི་འདུག་ཟེར་དེ་དང་གཅིག་པ་ཆགས་འགྲོ་གི་འདུག་དཔེར་ན་ཁྱི་དེ་ཚོ་རུག་རུག་བྱས་འདོན་དེ་ཚ་ཡོད་ར། འོང་དེ་གཅིག་ནང་ཤ་རྡོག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 ་གཡུག་ན་ཁྱི་དེ་ཚོ་རྒྱང་འགྲོས་རྒྱབ་ན་ཨ་ལོ་ཁྱི་དེ་ནང་ལོགས་ན་ཅིག་མགོ་ཆེན་པོ་ན་རྔ་མ་སྦོམ་པོ་ན་དེ་སྐད་དྲེག་དེ་གི་ཨ་ནི་ཕྲུ་གུ་ཚོ་ཨ་ལོ་ན་གཞན་དག་དེ་ཚོ་རྒྱབ་ལོགས་ཆུང་མ་ན་མི་འདུག་བྱས་འདོན་དེ་གནད་དོན་འདུག་འོང་དེ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་འདུག་ཟེར། དེ་འདྲ་སོང་ཙང་དེ་མ་བྱེད་རོགས་ཟེར་ཅིག་ད་པེ་ཤ་མ་བཏང་། གཉིས་པ་ཅིག་ཨ་མེ་རི་ཀ་ང་ཚོའི་བོད་དང་འབྲེལ་བའི་གསར་ཁང་ཁ་ཤས་ཅིག་ཝི་ཨོ་ཟེར་ན་ད་དེ་འདྲ་གི་ནང་ཡིན་ད་ཁ་ཤས་ཅིག་གསར་ཁང་ཁ་ཤས་ཅིག་ནང་ལོགས་འགྲོ་སོང་བཏང་ཡ་ཌོ་ལར་ས་ཡ་3་ཅིག་བཏང་འདུག་འདུག་དེ་མ་གཏོང་རོགས་ཟེར། ག་རེ་ཟེར་གསར་ཁང་དེ་ཚོ་བྲིས་ཏེ་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་གི་མི་འདུག་ང་ཚོའི་སྤྱི་ཚོགས་ཚང་མ་དེ་དཀྲུག་གཏོར་འདུག་བྱས་བཞག་གི་འདུག་མ་གཏོགས་ཕན་ཐོགས་གི་མི་འདུག་ཟེར། སྤྱིར་བཏང་ནས་ཨ་མེ་རི་ཀ་གི་དམིགས་ཡུལ་དེ་ད་ད་ལྟ་དེ་རེད་དེ་བཞག་ཟེར་ད། ང་ཚོ་ག་རེ་ལབ་དགོས་ཀྱི་དམངས་གཙོའི་གི་ལྟ་གྲུབ་དང་ནང་ཆོས་དང་དེ་ཚོ་སྤྲད་དེ་ང་ཚོ་བོད་མི་ནི་གོ་རྟོགས་སྤེལ་ཡ་གཅིག་བྱས། གཉིས་པ་གཅིག་བོད་ནང་ལོགས་ཀྱི་ད་ཨ་ནི་གཅིག་གནད་དོན་ཟེར་མི་འདུག་བོད་ལ་ཡ་མི་སུ་ཡིན་ན་འདྲ་གང་ལྟར་མ་རུང་ཁོ་ཅག་དང་གཅིག་ཐུབ་ཚོད་བརྙས་བཅོས་བྱས་བྱས་འཇུག་གནས་ཚུལ་དེ་སྐད་བྲིས་ཏེ་རྒྱལ་སྤྱི་ནས་ཕར་དྲངས་ཡ་དམིགས་ཡུལ་དེ་འདྲ་བཟང་པོ་ཅིག་རེད་ཤག་དེ་ནི་ཡིན་ན་ད་ལྟ་དེ་ནང་ལོགས་ཀྱི་ལས་ཀ་དེ་གོ་དེ་གོ་ལོག་བྱས་ནས་ད་དུས་ལྟ་ས་ཁྱོན་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དེ་ཉིད་ག་རེ་བྱས་ཟེར་ན། འོ་དེ་འགྲོ་སོང་དུ་མ་བྱས་རོགས། དེ་འགྲོ་སོང་དུ་ད་ཕར་གཏུག་བྱ་རོགས་བྱོས། ཨ་ནི་འདུག་ན་ཟུར་ཕར་བསགས་ནས་ཅིག་མ་འོངས་པ་ནང་ལོགས་ནས་ད་ལས་ཀ་ཆེ་ཙམ་ཅིག་ལས་ཐུབ་སོང་ན་བཏང་ཡག་གི་འདུག་ཅེས་སུ་བྱས་བྱས་ནས་བཞག་བྱ་རོགས་ཅིག་ཁ་ཐུག་མ་སྤྲད་རོགས་ཟེར། ད་ཨ་ནི་རྡ་རམ་ས་ནས་ཚུར་བཏང་དུ་ཡ་དེ་སྐད་སྤྲད་དེ་ལ་མ་བཏང་རོགས་ཟེར། ག་རེ་བྱས་ཟེར་ན་དེ་ནི་ཨ་ནི་ཁྱི་ཚོགས་ཅིག་གི་དཀྱིལ་ནང་ལོགས་ནས་ཤ་རྡོག་རྡོག་གཡུག་པ་དང་གཅིག་པ་རེད་ཤག་ཨ་ནི་ཁྱི་རྒོད་དེ་ཚོ་ཁྱི་སྐད་སྦོམ་པ་དང་མགོ་ཆེ་བ་དེ་ཚོ་སྤྲད་དེ་ཕར་ཟ་ནས་ཨ་ནི་ཁྱི་ཅལ་དེ་ཚོ་གཡས་གཡོན་ནས་རག་གི་མི་འདུག་ཨ་ནི་རྔ་མ་གཡུག་ནས་ཨེ་མ་ཡིན་ཟེར་རྒྱུག་འདུག་ཡོད་དོ། འོང་ད་དེ་འདྲས་བཟོ་བྱ་གི་འདུག་ཟེར། འོ་ད་དེ་ཞུ་འདོད་བྱུང་། ད་ནི་དེ་ངས་རེ་སྐུལ་བྱེད་ཀྱི་ངོས་སྤྲོ་སོང་། དེའི་དོན་སྤྱི་ཚོགས་ནང་ལོགས་དེ་བྱས། ཨ་ནི་ད་ང་ཚོ་ག་རེ་རེད་ཟེར། ང་ཚོའི་སྤྱོད་ཚུལ་གྱི་གནས་སྟངས་ནང་བྱས་པ་ཡིན་ན་ང་ཚོ་ཨ་ནི་རྒྱལ་ཁབ་གཅིག་ནང་ལོགས་སྡོད་ཡ་དེ་དེ་འདྲས་ཅིག་རེད། ད་ཨ་མེ་རི་ཀ་ནང་ལོགས་ང་ཚོ་ཚང་མ་ཨ་མེ་རི་ཀར་སྤུངས་ན་དེ་འདྲས་ཅིག་རེད། ད་ང་ཚོ་གནད་དོན་ནང་ག་རེ་དགོས་ཙང་ང་ཚོ་ཕྱི་ལོགས་ནང་ད་མི་འབུམ་གཅིག་དང་ཁྲི་ལྔ་ཙམ་འདུག་ལབ་འདུག་རབ་རྩིས་བྱས་འདུག་བྱས་དུས་སྔ་མ་ནང་ད། ད་དེ་ཡོད་པ་ཡིན་ན་ང་ཚོ་འབུམ་གཅིག་དང་ཁྲི་ལྔ་ཡོད་པ་ཡིན་ན་དེ་ནས་ཅིག་ཁྲི་གཅིག་གཅིག་རྒྱལ་ཁབ་རེ་རེ་འདུས་པ་ཡིན་ན་ང་ཚོ་རྒྱལ་ཁབ་15་མ་གཏོགས་འདང་མི་འདུག་རྒྱལ་ཁབ་ད་ང་ཚོ་འཛམ་གླིང་སྒང་ནས་རྒྱལ་ཁབ་ག་ཚོད་ཡོད་ཟེར་རྒྱལ་ཁབ་193་ཡོད་ད། 193་དེ་ཡང་ཁོ་ཚོ་འདི་ཚོ་རྒྱལ་ཁབ་བརྩི་བ་ཡིན་ན་195་དེ་འདུག་ཟེར་ཡོད། དེ་འདྲ་སོང་ཙང་རྒྱལ་ཁབ་ཚང་མ་ནང་ལ་ཕར་ང་ཚོ་སྡོད་དགོས་ཀྱི་འདུག་ཟེར། ག་ས་གང་སྡོད་དགོས་ཀྱི་འདུག་ཟེར། གཡས་ནས་དཀའ་ངལ་འཕྲད་སོང་ན་གཡོན་ནས་སྐད་རྒྱོབ། གཡོན་ནས་དཀའ་ངལ་འཕྲད་སོང་གཡས་ནས་སྐད་རྒྱོབ། སྟོད་ནས་དཀའ་ངལ་འཕྲད་སོང་འོག་ནས་སྐད་རྒྱོབ། འོག་ནས་དཀའ་ངལ་འཕྲད་སོང་ན་སྟོད་ནས་ད་སྐད་རྒྱོབ་ནས། ཅི་ང་ཚོ་བོད་རིགས་དེ་ཚང་མ་དེ་སྐྱིད་སྡུག་མཉམ་མྱོང་དང་རྡོག་རྩ་གཅིག་སྒྲིལ་མ་བྱས་ན་འཛམ་གླིང་འདི་ཡི་སྒང་ནང་ད་ང་ཚོ་འཚོ་ཐུབ་ཀྱི་མེད་ཡ་དེ་ཚང་མས་འཚོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བླ་རྒན་གྱིས་ད་སྐད་ཆ་དེ་བཤད་མཁན་ཅིག་འགྲོ་སོང་། ད་རིང་འདིའི་ཐོག་ནས་དེ་ཉིད་ཀྱི་ད་སྲིད་འཛིན་ཌོ་ནལ་ཊམ་འོས་ཐོབ་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་རྣམ་པ་ཚོ་ནས་ད་ག་རེ་ལབ་དགོས་ཀྱི་ཡང་བླ་རྒན་འོ་ད་བོད་ཀྱི་གནས་སྟངས་དང་རྒྱལ་སྤྱིའི་གནད་དོན་དང་འབྲེལ་གྱི་ད། རྣམ་པ་ཚོ་གི་མདུན་དུ་བཅར་ནས་སྐད་ཆ་བཤད་ན་དེ། ཁྱེད་དང་རྒྱ་མཚོ་ཐིགས་པ་ཅིག་འདུག་བྱས་ནས་བཤད་འདོད་བྱུང་སོང་ཟེར། རྒྱ་མཚོ་ཐིགས་པ་ཅིག་རྣམ་པ་ཚོ་གི་མདུན་དུ་བཅར་ནས་བཤད་པ་ཡིན་ཟེར་འདུག་བྱས་ནས་ཤོད་འདོད་བྱུང་། དེ་འདྲ་སོང་ཙང་ད་གང་ལྟར་ཌོ་ནལ་ཊམ་དེ་ཡར་འོས་ཐོབ་ནས་ག་རེ་བྱུང་གི་རེད་ཟེར་ན་འཛམ་གླིང་སྒང་གི་དམག་འཁྲུག་དེ་མར་ཏོག་ཙམ་ཞི་ཐུབ་ཡག་གི་དེ་རེ་བ་ཡོད། ད་རེ་བ་ཆེ་ཤོས་གཅིག་བྱས། དེ་ག་རེ་ཟེར་ན་ང་ཚོ་འཛམ་གླིང་མི་མང་ཡོངས་སུ་རྫོགས་པ་ལ་དགོས་ཡ་དེ་རེད། ང་ཚོ་འཛམ་གླིང་མི་མང་ཚང་མ་ནང་བདེ་བ་དགོས་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་དགོས་ཀྱི་ཡོད་མ་རེད། དམག་འཐབ་ཀྱི་ཁྲོད་དུ་ནང་ལོགས་ནང་ཁྱོད་ཤི་ང་གསོན་འཛིང་འདི་ངས་དེ་ཚོ་གི་སྤུན་ཟླ་དེ་ཚོ་དང་དེ་ཚོ་རིགས་སྒེར་སོ་སོ་གི་འཚོ་བ་ཐམས་ཅད་ནང་ལོགས་ནང་ཁོ་ཚོ་དེ་ནས་ཤི་ཡ་གི་དགའ་པོ་ཡོད་ཡ་དང་དེ་ཡི་ཐོག་ནས་ཤི་ཡ་དེ་ཁོ་རང་ཚོ་གི་ད་ག་ལབ་དགོས་ཀྱི་བསོད་ནམས་འདྲ་བོ་དེ་འདྲའི་བརྩི་མཁན་གང་ཡང་ཡོད་མ་རེད། ད་དུང་བྱས། ཨ་ཆད་འུ་ཐུག་ཟེར་ནས་མི་འདུག་ད་དེ་འདྲའི་བྱས་ནས་ད་ཤི་གི་འདུག་ཡོད་ར། དེ་ཉིན་མི་མང་པོ་ཅིག་ནས་ད་ག་རེ་ལབ་ཡོད་ཟེར་ན། ནང་ཆ་རྒྱུན་ལྡན་གྱི་འཚོ་བ་བྱེད་དགོས་ཀྱི་ཡོད་རེད། གླ་ཆ་ཅིག་གི་ཆེད་དུ་འདུག་ཅེས་འགྲོ་འདུག་ཡོད་རེད། ཨ་ནི་རྒྱུགས་ལོ་རེ་རྒྱུགས་འགྲོ། ཨ་ནི་ལག་པ་ནས་མེ་མདའ་ཁུར་འདུག་རྒྱུགས་ནས་ཨ་ནི་ཅིག་མི་གིས་མི་ལ་མེ་མདའ་རྒྱག་གི་ཡོད་རེད་མ་གཏོགས་མི་དང་རྡོ་ནི་བར་དུ་འཛིང་གི་ཡོད་མ་རེད། འདུག་ཅེས་མི་ལ་མེ་མདའ་རྒྱག་འདོད་ཡོད་མ་རེད་བསམ་གྱི་ཡོད་རེད། འཛམ་གླིང་སྒང་ནས་མི་རིགས་ག་འདྲ་ཅིག་ཡིན་ན་མི་ག་འདྲ་ཅིག་ཡིན་ན་ཚང་མ་གིས་མི་ལ་མེ་མདའ་རྒྱག་འདོད་ཡོད་མ་རེད། ད་ཡིན་ན་བྱེད་སྟངས་ཀྱི་ད་འཚོ་བ། ད་ཅིག་གནས་ལུགས་གཞན་དག་ཅིག་ནང་ལོགས་ཆགས་པའི་གི་ཨང་། ཡང་ན་སྡང་བའི་ཨང་། མདོར་ན་ང་ཚོའི་གི་སེམས་བྱུང་51་གི་ནང་ལོགས་ན་ཨ་ནི་ཅིག་ད་མི་གི་ག་ལབ་དགོས་ཀྱི་ད་རྩ་ཉོན་དྲུག་དང་ཉེ་ཉོན་20་དེ་ཚོ་སྤྲད་དེ་གི་ཨ་ནི་ཀུན་ནས་སྣང་བ་ནང་ཅིག་བྱུང་ནས་འདུག་བྱས་ནས་རྐྱེན་ངན་བར་ཆད་ནང་ཅིག་རེད་མ་གཏོགས་དེ་བསམ་བཞིན་དུ་ད་འཛམ་གླིང་སྒང་བྱེད་འདོད་ཡོད་མཁན་གི་དེ་ཙམ་ཙམ་ཅིག་ཡོད་མ་རེད་བསམ་ཡོད། ཡིན་ན་ཨ་ཆད་འུ་ཐུག་བྱས་ནས་དེ་འདྲ་བྱེད་དགོས་ཐུག་གི་འདུག་དེ་ཚོ་སྤྲད་དེ་ད་ཏོག་ཙམ་དཀའ་ངལ་སེལ་ཐུབ་ཡ་གི། བླ་རྒན་ངས་རེ་བ་རྒྱག་གི་ཡོད། རེ་བ་རྒྱག་པ་ནང་བཞིན་ཏོག་ཙམ་དེ་རེ་བ་རྒྱག་པ་དེ་ཨ་ནི་རྒྱུ་མཚན་ཅི་ཡང་མེད་པ་ཁུངས་ལུང་ཅི་ཡང་མེད་པ་དེ་འདྲའི་གནད་དོན་ཅིག་མ་རེད་གྲོགས་པོ་ཚོ། ད་དེའི་རྒྱབ་ལོགས་ནང་ལོགས་ང་ཚོ་རྒྱུ་མཚན་དང་གནས་ལུགས་ག་ལ་གང་འཚམ་ཅིག་ཡོད་འདུག་ཡ་གི་གནད་དོན་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་འཛམ་གླིང་སྤྱི་ལ་ལྟོས་ན་འདྲ། ཨ་ནི་བོད་གངས་ཅན་ལ་ལྟོས་ན་འདྲ། ཁྱད་པར་དུ་དེ་ནི་ད་བོད་ཀྱི་ཕྱི་རབས་ཀྱི་དགའ་ལྡན་ཕོ་བྲང་གི་སྲིད་གཞུང་གི་ཁྱབ་ཁོངས་ལྟོས་ན་འདྲ། རྗེས་སུ་བཙན་བྱོལ་བོད་མི་གི་གནས་སྟངས་ལྟོས། ད་ལྟའི་གི་ཆར་བཙན་བྱོལ་བོད་མི་གི་གནས་སྟངས་དང་། དེ་ཉིད་ཀྱི་བོད་གཞན་དག་བོད་མི་གཞན་དག་དེ་ཚོ་རྒྱལ་ཁབ་གཞན་དང་གཞན་དག་ལ་ཐོར་བཞིན་རྒྱུ་དེ་ཚོའི་གི་གནས་སྟངས་ལྟོས་ན་འདྲ། གནས་སྟངས་ཡོངས་སུ་རྫོགས་པ་ལ་ག་འདྲ་ཅིག་སྔ་སྐོར་བྱས་ཕྱི་སྐོར་བྱས་གཡས་སྐོར་བྱས་གཡོན་སྐོར་བྱས་ག་འདྲ་བྱས་པ་ཡིན་ན། ཨ་རིའི་སྲིད་འཛིན་འདི་ད་ལྟའི་གི་གནས་སྐབས་སུ་ཌོ་ནལ་ཊམ་ལས་ཨ་ནི་འོས་ཤིང་འཚམས་པ་ཅིག་མེད་པ་དེ། རྣམ་པ་ཚང་མ་གིས་ཚོར་ཐུབ་ཀྱི་རེད་བསམ་འདུག་གཞན་བསམ་བློ་ཆུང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 ་བཏང་ནས་ཅིག་ད་ག་ལབ་དགོས་ཤེས་ཆོ་མེད་ཆོ་དེ་འདྲ་བྱས་པ་ཡིན་ན་ཆོ་ལོ་ཡོད་མ་གཏོགས་ཡོད་མ་རེད་བསམ་ཡོད་ད། ད་ཡིན་ནའང་དེ་འདྲ་གི་ད་བཙན་བྱོལ་བོད་མི་དེ་ཚོ་ཡིན་ན་ད་ཁག་ཡོད་ཀྱི་མ་རེད། ང་ཚོ་ཁ་གི་ད་རང་ལས་གཞན་གཅེས་ལ་ཁ་བྱེད་མི་འདུག་དོན་དག་རྡོག་རྡོག་མ་ལྷན་འགྲོ་རེད། ཨ་ནི་ང་ཟེར་ང་ཟེར་ནག་ཐིང་ཐིང་ཞིག་སེམས་པའི་གི་ཅིག་འདོད་ནས་ནི་ང་དང་ངའི་ཟེར་དེ་མ་གཏོགས་འཛམ་བུ་གླིང་སྒང་ད་དེ་བསམ་བློ་གཞན་དག་དེ་ད་གོ་ལ་ཁ་པོ་བྱེད་ཀྱི་ཡོད་ར། ད་གོ་རྟོགས་སྤེལ་ར་མ་གཏོགས་རང་བཞིན་ལྷན་སྐྱེས་ཀྱི་དེ་འདྲ་ཅིག་འདུག་དེ་ང་ཚོས་ད་དེ་འདྲ་ཡོང་དགོས་ག་རེ་ཟེར་ན། ད་ཐོག་མ་མེད་པ་ནས་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་པའི་དབང་གིས་དུས་སུ་བྱས་ནས་བྱུང་བ་རེད་ཟེར། ད་འགྲེལ་བཤད་དུས་སུ་བརྒྱབ་འདི་ཡོད་ར། ནང་ཆོས་དེ་ཚོའི་ནང་ལོགས་གཞུང་ལུགས་ཟབ་པོ་དེ་གཞུང་ལུགས་རྒྱ་ཆེན་པོ་དེ་ཚོའི་ནང་འོང་། ད་དེ་ད་ཡིན་གྱི་རེད། ད་ང་ཚང་མས་ཅིག་ད་ག་རེ་ལབ་དགོས་ཀྱི། ཐོག་མ་མེད་པ་ནས་བདག་འཛིན་གྱི་གོང་བ་དང་། ཨ་ནི་རྩ་ཉོན་དང་ཉེ་ཉོན་གོང་གི་དེ་འདྲ་གི་རྐྱེན་ངན་བར་ཆད་ཅིག་ཡིན་ཙང་འཁྲུལ་པའི་བག་ཆགས་ཡོངས་སུ་སྨིན་དགོས་ཡ་གི། འོ་ད་དེ་ནང་སུ་བཅོས་དེ་ཉིད་ཀྱི་དེའི་གི་འཁྲུལ་པའི་གི་བག་ཆགས་ཡོངས་སུ་སྨིན་གྱི་ཡོད་པ་དེ་ཚོར་མ་ཐུབ་ཀྱི་རྐྱེན་བྱས་ནས་ཨ་ནི་དུས་དུས་སུ་འགྲོ་འདུག་འདུག་ཨ་ཟེར། རྣམ་པ་ཚོ་ནི་དེ་འདྲས་ཅིག་ཡིན། ད་རེས་བླ་རྒན་འདིའི་ཐོག་ནས་བཅར་ནས་ད་བླ་རྒན་ཌོ་ནལ་ཊམ་འོས་ཐོབ་ནས་ཉི་མ་15་གུང་སེང་ཞིབ་བཏང་བསྡད་ཡ་རེད་ཟེར། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་ཀུན་བཟང་ཞིང་འབྱུང་བ་ཤོག་ཟེར་བྱ་ཡ་ཡིན།